ཕྱི་དྲིལ་འགྲེམས་སྟོན་ཚན་པའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས་གལ་ཆེའི་འགྲེམས་སྟོན་ཉིན་མོ་དང་ལས་གཞི་ཁག་ངོ་སྤྲོད་ཞུ་རྒྱུ། མཛད་སྒོའི་སྐུ་མགྲོན་གཙོ་བོ། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ཕྱི་དྲིལ་དྲུང་ཆེ་རྣམ་གཉིས་དང་དྲུང་འཕར། ཨ་ནི། མཚན་ཉིད་གྲྭ་ཚང་གི་འགན་འཛིན་སྤྱི་ཟུར་དགེ་བཤེས་སྐལ་བཟང་དགྲ་འདུལ་ལགས། སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི་རྣམ་པ། སློབ་ཕྲུག་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་རྣམ་པ། གསར་འགོད་པ་བཅས་ལ། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་དབུ་འབྱེད་མཛད་སྒོར་ཆེད་ཕེབས་གནང་བར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་ལས་བྱེད་ཡོངས་ཀྱི་ཚབ་ཞུས་ནས་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱིར་བཏང་། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཞེས་པའི་དུས་སྟོན་འདི། རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས། The International Council of Museum གི་གོ་སྒྲིག་འོག་ཕྱི་ལོ་1977ལོ་ནས་དབུ་འཛུགས་གནང་བ་ཞིག་རེད་བཞག་ཨ་ནི། ལོ་འདི་ནས་ཨ་ནི་ཅིག་ལོ་ལྟར་ཕྱི་ཟླ་5པའི་ཚེས་18ཉིན། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། འདི་ལོ། རྒྱལ་ཁབ་ཁག་145འི་ནང་གི་འགྲེམས་སྟོན་ཁང་སྟོང་ཕྲག་35གིས་ཨ་ནི་ད་རེས་ཉིན་མོ་དེ་རིང་ལ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་དུས་སྟོན་གྱི་དམིགས་ཡུལ་གཙོ་བོ་དེ། འགྲེམས་སྟོན་གྱི་བརྒྱུད་ཨ་ནི་སྤྱི་ཚོགས་ཕན་ཚུན་བར་རིག་གཞུང་ངོ་སྤྲོད་དང་བརྗེ་ལེན། གོང་འཕེལ། ཞི་བདེ་དང་མཐུན་སྒྲིལ་སོགས་བསྐྲུན་རྒྱུའི་ཆེད་དུ་ཨ་ནི་འགྲེམས་སྟོན་ཞིག་སྲུང་བརྩི་ཞུས་པ་ཞིག་རེད་ཤག་ཨ་ནི། བོད་ཀྱི་འགྲེམས་སྟོན་ཁང་ཆ་བཞག་པ་ཡིན་ན། ད་ཅིག་འགྲེམས་སྟོན་ཁང་དེ་ཕྱི་ལོ་1998ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་སྤྱིའི་དོན་ཆེན་བརྩིས་ནས་ཕྱི་དྲིལ་ལས་ཁུངས་ཀྱི་ཁོངས་སུ་ཨ་ནི་ཆེད་འཛུགས་གནང་བ་ཞིག་རེད། ཨ་ནི། ཕྱི་ལོ་2000ཟླ་བ་4པའི་ཚེས་30ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་བོད་ཀྱི་འགྲེམས་སྟོན་ཁང་ཐོག་མ་དབུ་འབྱེད་མཛད་ནས། ད་ད་ལོ་ལོ་16འཁོར་གྱི་ཡོད་རེད། འདས་པའི་ལོ་16ནང་ལ་བོད་ཀྱི་འགྲེམས་སྟོན་ཁང་གིས་པར་རིགས་དང་། ཨ་ནི་གློག་བརྙན། དེ་བཞིན་དངོས་རིགས་སོགས་ཀྱི་བརྒྱུད་ཨ་ནི་བོད་ཀྱི་ལོ་རྒྱུས་རིག་གཞུང་། བོད་ནང་གི་ད་ལྟའི་གནས་སྟངས་སོགས་ལ། ཨ་ནི་སོགས་ཀྱི་སྐོར་ལ་གོ་རྟོགས་ལས་གཞི་ལོ་ལྟར་སྤེལ་ནས་ཨ་ནི་ལོ་རེར་དོན་གཉེར་ཅན་བོད་མི་དང་རྒྱ་གར་བ། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ། མི་གྲངས་སྟོང་ཕྲག་70ལྷག་གིས་ཨ་ནི། འགྲེམས་སྟོན་ཁང་ཕེབས་ནས་ཨ་ནི་ང་ཚོས་ཀྱིས་ད་ཅིག་བོད་ཀྱི་གནད་དོན་ངོ་སྤྲོད་དང་ཁྱབ་སྤེལ་ཞུ་ཐུབ་པ་བྱུང་ཡོད། བོད་ཀྱི་འགྲེམས་སྟོན་ཁང་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དེ་ཐོག་མ་ཕྱི་ལོ་2014ལོར་ད་ང་ཚོ་གིས་སྲུང་བརྩི་ཞུ་བའི་འགོ་འཛུགས་ཞུས་པ་རེད། འདི་ལོ་ང་ཚོ་ད་སྲུང་བརྩི་ཞུ་བ་དེ་ཐེངས་མ་གཉིས་པ་ཆགས་ཀྱི་འདུག་ཨ་ནི་2015ལོར་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་ནང་ལོགས་སྤྱི་བཏང་ང་ཚོ་གི་ནང་གི་བཀོད་པ་གསར་སྒྲིག་ཞུ་བའི་ལས་གཞི་འགྲོ་བཞིན་པའི་རྐྱེན་གྱིས་ང་ཚོ་2015ལོར་སྲུང་བརྩི་ཞུ་ཐུབ་མ་སོང་། བོད་ཀྱི་འགྲེམས་སྟོན་ཁང་གིས་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་ནང་མཉམ་ཞུགས་གནང་རྒྱུའི་དམིགས་ཡུལ་གཙོ་བོ་ནི། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་བརྒྱུད་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་རྣམས་རྒྱལ་སྤྱིའི་ནང་ཁྱབ་སྤེལ་ཞུ་རྒྱུ་དང་། དེ་བཞིན་འགྲེམས་སྟོན་ཁང་ནང་ས་གནས་མི་མང་དང་ཡུལ་སྐོར་སྤྲོ་འཆམ་པ་གང་མང་གདན་འདྲེན་ཞུས་ནས་ཨ་ནི་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཞུ་རྒྱུར་དམིགས་པ་ཞིག་ཡིན། སྤྱིར་བཏང་། རྒྱལ་སྤྱིའི་ནང་བོད་ཀྱི་མིང་ཐོག་འགྲེམས་སྟོན་ཁང་ཁ་ཤས་ཡོད་རེད། དེ་བཞིན་ཨ་ནི་སྐད་གྲགས་ཆེ་བའི་འགྲེམས་སྟོན་ཁང་དཔེར་ན་American Museum of Natural History, Newark Museum, Royal Ontario Museum, Peace River Museum, Liverpool Museum, Chhatrapati Shivaji Maharaj Museum ལ་སོགས་པའི་ནང་ལ་ཨ་ནི་བོད་དང་འབྲེལ་བའི་འགྲེམས་སྟོན་གཞི་རྒྱ་ཆེ་ཆུང་འདྲ་མིན་ཞིག་སྒྲིག་གཤོམ་བྱས་ནས་ང་ཚོ་གིས་ད་ལྟ་གཟིགས་ཐུབ་ཡ་ཡོད་རེད། དེ་བཞིན་ཨ་ནི་ང་ཚོ་གི་བོད་མི་རང་ཉིད་ཀྱི་འཛིན་སྐྱོང་འོག་ལ་ཡོད་པའི་ཨ་ནི་ལྡི་ལི་བོད་ཁང་དང་རྡ་ས་དཔེ་མཛོད་ཁང་། ནོར་བུ་གླིང་ག་བོད་གཞུང་ཟློས་གར་སོགས་ཀྱི་ནང་ལ་ཡང་འགྲེམས་སྟོན་ཞིག་ཁོང་རྣམ་ཚོ་གི་ཕ་གིར་གོ་སྒྲིག་ཞུས་ཡོད་རེད། ཡིན་ན་ཡང་། གོང་དུ་བརྗོད་པའི་འགྲེམས་སྟོན་ཁང་ནང་ཕལ་ཆེ་བ་འགྲོ་ཞིག་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་འགྲེམས་སྟོན་ཞིག་ཡིན་པ་ལས། བོད་ཀྱི་ལོ་རྒྱུས་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས། དེ་བཞིན་བོད་ནང་གི་བོད་མིའི་མངོན་འདོད་དང་། བོད་མི་དཔའ་བོ་དཔའ་མོ་རྐྱེན་འདས་སུ་གྱུར་བ་རྣམས་ལ་རྗེས་དྲན་ཆེད་དུ་བཙུགས་པའི་འགྲེམས་སྟོན་ཁང་དེ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་དེ་ཐོག་མ་དུ་ཆགས་ཀྱི་ཡོད། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་དེ་ཨ་ནི་བོད་པའི་ཆབ་སྲིད་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད། ཨ་ནི་འགྲེམས་སྟོན་ཁང་གི་ལས་གཞི་རྣམས་ཁྱབ་སྤེལ་རྒྱ་ཆེ་བྱུང་བ་ཡིན་ན། དེ་བཞིན་ཨ་ནི་བོད་དོན་སྐོར་དྲིལ་བསྒྲགས་དེ་དེ་བས་རྒྱ་ཆེ་ ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་འདུག་སྤྱིར་བཏང་བོད་ཀྱི་འགྲེམས་སྟོན་ཁང་དེ་ས་ཆ་ཆུང་ཆུང་ཞིག་ལས་ཡོད་མ་རེད་དེ། ཡིན་ནའི་འགྲེམས་སྟོན་དེའི་ནང་བོད་ཀྱི་སྤྱི་ཡོངས་ཀྱི་ལོ་རྒྱུས་དང་བོད་པའི་མངོན་འདོད་ཆ་ཚང་བ་ཞིག་ཚུད་ཐུབ་པའི་ད་ང་ཚོས་ཀྱི་འབད་བརྩོན་ཞུས་ནས། ཨ་ནི་དེ་འགྲེམས་སྟོན་བརྗོད་གཞི་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པ་ཞིག་དེ་སྒྲིག་གཤོམ་ཞུས་ཡོད་རེད། དེ་བཞིན་ཨ་ནི་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཡོང་རྒྱུའི་ཆེད་དུ་ཨ་ནི་ང་ཚོའི་འགྲེམས་སྟོན་ཁང་ནང་ཉིན་ལྟར་དུས་གཉིས་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུ་རྒྱུ་དང་། ཟླ་བ་གཅིག་ནང་ཐེངས་མ་གཉིས་མཁས་དབང་གདན་འདྲེན་ཞུས་ནས་བོད་དོན་ཐོག་གསུང་བཤད་ཡང་གོ་སྒྲིག་ཞུ་གི་ཡོད། དེ་བཞིན་ཨ་ནི་ཀམ་པུ་ཊར་བརྒྱུད་ད་ལྟ་ང་ཚོ་གི་སྤྱིར་བཏང་འགྲེམས་སྟོན་ཁང་ནང་ཚན་པ་གསུམ་ཡོད་རེད། གཏན་འཇགས་འགྲེམས་སྟོན་དང་སྐོར་སྐྱོད་འགྲེམས་སྟོན། ཨ་ནི་འདྲ་པར་གསོག་འཇོག་ཁང་ཟེར། ཨ་ནི་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་གྱི་བརྗོད་གཞི་བརྒྱད། ད་ལྟ་ང་ཚོ་བརྗོད་གཞི་བརྒྱད་ཡོད་རེད། ཨ་ནི་དེ་ཚོ་ད་ལྟ་འགྲེམས་སྟོན་ཁང་ནང་ས་ཆ་ཆུང་ཆུང་ཆུང་དྲགས་པའི་རྐྱེན་གྱིས་འདི་ནང་ཚང་མ་གཟིགས་འབུལ་ཞུ་ཐུབ་ཡ་གི་ད་ཅིག་ང་ཚོ་ད་ལྟ་གི་ཐབས་ལམ་ལམ་ཁ་གང་ཡང་མི་འདུག་ཡིན་པ་ཡིན་ནའི་དེ་ལ་འགྲེམས་སྟོན་ཁང་ནང་ཕེབས་མཁན་ཚོས་ད་དེ་ཚོ་བརྗོད་གཞི་ཁག་གཞན་པ་དེ་ཚོ་ཚང་མ་གཟིགས་ཐུབ་ཡ་ལ་དམིགས་ནས་ད་ལྟ་ང་ཚོ་གི་འོག་ལ་ཀམ་པུ་ཊར་བརྒྱུད་ཅིང་ད་ལྟ་ཊཆ་སི་ཀི་རིན་བཙུགས་ནས། ཨ་ནི་དེའི་ནང་ལ་ཨ་ནི་ང་ཚོ་གི་འགྲེམས་སྟོན་ཁག་བརྗོད་གཞི་གཞན་པ་དེ་ཚོ་གཟིགས་ཐུབ་ཡ་དང་། དེ་བཞིན་ང་ཚོ་གི་འདྲ་པར་རྙིང་པ་ཁག་མང་པོ་ཅིག་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ང་ཚོ་གི་ཀམ་པུ་ཊར་བརྒྱུད་གཟིགས་ཐུབ་ཡ་གི་ཡང་མཐུན་རྐྱེན་ཞིག་བསྐྲུན་ཡོད། མ་ཟད་ཨ་ནི་ད་ལྟ་དེ་ང་ཚོ་ད་ལྟ་མཛད་སྒོ་ཚོགས་བཞིན་པའི་གི་ད་ལྟ་ས་ཆ་དེ་ལ་ཨ་ནི་ང་ཚོ་གི་ཟླ་བ་གསུམ་དྲུག་ནང་ལ་ཨ་ནི་ང་ཚོ་གི་དུས་ཐུང་Temporary Exhibition ཡིན་དེ་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེ་ཞུ་དགོས་དམིགས་ཡུལ་འདྲ་བོ་ཞིག་ད་ཅིག་འདི་ང་ཚོ་ད་ལྟ་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པ་དེ་གཏན་འཇགས་འགྲེམས་སྟོན་ཡིན་པ་སོང་ཙང་འདི་བརྗེ་པོ་གང་ཡང་མེད་པ་བྱས། ཨ་ནི་ཡང་སྐབས་རེ་ཡང་ཛ་དྲག་གི་གནས་ཚུལ་དང་ཡང་གལ་ཆེ་བའི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན། ཨ་ནི་དེ་ལ་ང་ཚོ་གི་དུས་ཐུང་འགྲེམས་སྟོན་གོ་སྒྲིག་ཞུ་དགོས་རེད། འདི་ལོའི་ང་ཚོ་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་ལས་རིམ་ནང་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ཨ་ནི་ཆེ་ཁག་ཏུ་རྡ་སའི་ཉེ་འཁོར་དུ་ཡོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་དང་དགོན་སྡེ་གྲྭ་ཚང་ནས་དགེ་འདུན་པ་བཅས་གདན་འདྲེན་ཞུས་ནས། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ནང་ཡོད་པའི་འགྲེམས་སྟོན་ཁང་ངོ་སྤྲོད་ཞུ་ཡས་དང་། བོད་ཆོལ་ཁ་གསུམ་གྱི་ཆས་གོས་འགྲེམས་སྟོན་ཞུ་ཡས། སྐུ་ཐང་འགྲེམས་སྟོན་ཞུ་ཡས། དེ་བཞིན་མཁས་དབང་ཁག་གིས་བོད་དོན་ཐོག་གསུང་བཤད་གནང་ཡས་དང་། བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུ་རྒྱུ། དེ་བཞིན་ཨ་ནི་ད་ལྟ་ཉིན་མོ་ཉིན་མཐའ་མ་དེ་ལ་ཨ་ནི་ང་ཚོ་མཇུག་བསྡོམས་མཛད་སྒོའི་ཐོག་བོད་ཀྱི་རིག་གཞུང་གི་གཞས་སྣ་འཁྲབ་སྟོན་སོགས། ཨ་ནི་དེ་ཉིན་གསུམ་ནང་གི་ལས་རིམ་ད་ཅིག་མང་པོ་ཞིག་དེ་ལ་གོ་སྒྲིག་ཞུས་བཞག་ཡོད། ཨ་ནི་དེ་རིང་གི་དབུ་འབྱེད་མཛད་སྒོའི་ཐོག་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་གི་ང་ཚོ་གི་གཏན་འཇགས་འགྲེམས་སྟོན་གྱི་བརྗོད་གཞི་ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་གི་པར་དེབ་ཅིག་ང་ཚོ་གི་པར་སྐྲུན་ཞུས་ཡོད། ཨ་ནི་དེ་དབུ་འབྱེད་ཞུ་ཡས་དང་། ཨ་ནི་འགྲེམས་སྟོན་ཁང་གི་ངོ་སྤྲོད་Promotional Video ཨ་ནི་དེ་ལ་གློག་བརྙན་ཆུང་ཆུང་ཅིག་བཟོས་ཡོད་རེད། ཨ་ནི་དེ་ང་ཚོས་དབུ་འབྱེད་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་དེང་སང་དུས་རབས་དེ་ད་ཅིག་དྲ་རྒྱའི་དུས་རབས་ཤིག་ཡིན་པ་དེ་ད་ཚང་མས་བརྗོད་མི་དགོས་པ་ཞིག་ཡིན་པ་དང་། ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ཀྱང་ཨ་ནི་དྲ་རྒྱའི་གི་བརྒྱུད་ལམ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་ཞུས་ནས། ཨ་ནི་ཕྱི་ལོ་2014་ལོར་འགྲེམས་སྟོན་ཁང་གི་དྲ་རྒྱ་གསར་པ་ཞིག་དབུ་འབྱེད་ཞུས་ཡོད། ཨ་ནི་དྲ་རྒྱའི་ནང་ལ་ཨ་ནི་ང་ཚོས་ཀྱི་ཡང་ཅིག་འགྲེམས་སྟོན་བརྗོད་གཞི་ཁག་Online Exhibition ཟེར་ཡས་ཀྱི་མཐུན་འགྱུར་དང་། དེ་བཞིན་ང་ཚོ་གི་འགྲེམས་སྟོན་ཁང་གི་བརྗོད་གཞི་དེ་ཚོ་ཨ་ནི་དྲ་རྒྱའི་ནང་ལ་ཕབ་ལེན་ཞུ་ཡས་ཀྱི་ལམ་ཁ་ཞིག་བསྐྲུན་ཅིང་། ས་གནས་ས་ཐོག་ལ་ཡང་སོ་སོ་སོ་འགྲེམས་སྟོན་ཞུ་འཆར་དེ་འདྲ་ཡོད་པ་ཡིན་ན། ང་ཚོའི་དྲ་རྒྱའི་གི་འགྲེམས་སྟོན་ཁང་ཁག་མར་ཕབ་ལེན་ཞུས་བྱས་ནས། པར་སྐྲུན་གནང་བྱས་སོ་སོ་ས་གནས་ལ་འགྲེམས་སྟོན་ཞུ་ཡས་དེ་འདྲའི་ཅིག་ཡང་ང་ཚོས་མཐུན་རྐྱེན་བསྐྲུན་ཡོད་རེད། ཨ་ནི་ང་ཚོ་ཟླ་རེར་ཐེངས་མ་གཉིས་དེ་གསུང་བཤད་གོ་སྒྲིག་ཞུ་གི་ཡོད་རེད། གསུང་བཤད་ནང་ཚང་མ་ང་ཚོ་གི་གློག་བརྙན་ནང་ཕབ་ནས། ཨ་ནི་དེ་ཡང་ང་ཚོ་གི་དྲ་རྒྱའི་བརྒྱུད་བྱས་ནས། ཡང་དེ་གསུང་བཤད་ཕེབས་མ་ཐུབ་པ་ཡིན་ནའི་ང་ཚོའི་དྲ་རྒྱའི་བརྒྱུད་བྱས་ནས་གསུང་བཤད་དེ་ཚོ་གཟིགས་ཐུབ་ཡས་དང་། གསུང་བཤད་གནང་མཁན་གྱི་པི་རི་ཛེན་ཊེ་ཤན་དེ་ཚོ་ཡང་ང་ཚོའི་དྲ་རྒྱའི་ནང་སི་ལའིཌ་ཤེར་བརྒྱུད་བྱས་བླུགས་ནས། ན་དེ་ཚོ་ཡང་རྣམ་པ་ཚོ་ཡང་འགའ་ཤས་མཁས་དབང་དེ་འདྲ་ས་གནས་ཁག་ཏུ་ཡང་གསུང་བཤད་གནང་དགོས་ཀྱི་ཡོད་པ་ཡིན་ན། ཡང་དེ་ཚོ་པི་རི་ཛེན་ཊེ་ཤན་དེ་ཚོ་བརྒྱུད་བྱས་ནས་ཡང་མར་ཕབ་ལེན་གནང་བྱས། ཡང་དེ་འདྲའི་གསུང་བཤད་གནང་ཡས་བེད་སྤྱོད་གནང་ཡས་ཀྱི་ང་ཚོས་མཐུན་རྐྱེན་ཅིག་བསྐྲུན་བཞག་ཡོད། དེ་བཞིན་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་Facebook, YouTube, Twitter, SlideShare དེ་འདྲའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ང་ཚོས་ཀྱི་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་དང་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཞུ་ཐུབ་ཡས་ཀྱི་ང་ཚོས་འབད་བརྩོན་ཞུ་གི་ཡོད། ད་རེས་བདུན་ཕྲག་འགའ་ཤས་གོང་ལ་ཨ་ནི་ད་ལྟ་ང་རང་ད་ལྟ་བོད་པའི་འགྲེམས་སྟོན་ཁང་གི་སྐོར་ལ་དཔེ་དེབ་Museum on the Roof of the World ཞེས་པ་ཞིག་ཀློག་ཡས་ཀྱི་གོ་སྐབས་བྱུང་སོང་། ད་དེ་དཔེ་དེབ་དེ་རྩོམ་སྒྲིག་གནང་མཁན་ད་ལྟ་Peace River Museum ནང་ཕྱག་ལས་གནང་མཁན་གཙུག་ལག་སློབ་དཔོན་ལྕམ་སྐུ་Claire Harris ལགས་ཡིན་པ་དང་། དཔེ་དེབ་དེ་2012་ནང་པར་སྐྲུན་ཞུས་པ་ཞིག་རེད་ཤག་ད་དཔེ་དེབ་དེའི་ནང་ག་རེ་འཁོད་འདུག་ཞུས་པ་ཡིན་ན། ཨ་ནི་མོ་རང་གིས་ད་Google ནང་ལ་Tibet Museum ལབ་ནས་སར་ཆི་གནང་དུས། དང་ཤོས་དེ་ལྷ་ས་ལ་རྒྱ་མིས་བཙུགས་བཞག་པའི་བོད་ཀྱི་འགྲེམས་སྟོན་ཁང་འདོན་གྱི་འདུག་བོད་ཀྱི་འགྲེམས་སྟོན་ཁང་དེ་བཙན་བྱོལ་ནང་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དེ་དེ་གི་Google Search ནང་མཐོང་ཡས་མི་འདུག་གསུང་གི་འདུག་ ཡིན་པ་ཡིན་འདི་དེ་དུས་སྐབས་ལ་དངོས་ཡོད་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་2014ལོ་ནས་བཟུང་བྱས་ད་ང་ཚོས་ཀྱི་དྲ་རྒྱ་གསར་བ་བཙུགས། ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ད་ཅིག་ང་ཚོས་ཀྱི་རྒྱུན་དུ་གནས་ཚུལ་མང་པོ་ཁྱབ་སྤེལ་ཞུས་པའི་རྐྱེན་གྱིས་ད་ལྟ་Google Searchགནང་པ་ཡིན་པ་ཡིན་ན་དང་ཤོས་དེ་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་དེ་མཐོང་གི་ཡོད། དེ་ནས་ཨ་ནི་མར་ལ་འདུག་བྱས་ནས་ང་ཚོ་ད་ལྟ་འགྲེམས་སྟོན་ཁང་དང་འབྲེལ་བའི་Lonely Planet, Wikipedia། ང་ཚོའི་འགྲེམས་སྟོན་ཁང་གི་གནས་ཚུལ་བཅས། འོ་དེ་འདྲས་བྱས་ད་ད་ལྟའི་Google Searchགནང་བ་ན་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་དེ་དང་ཤོས་མཐོང་གི་ཡོད་ཞུ་བ་ཡིན། ཨ་ནི་ད་རེས་ང་ཚོ་གི་ད་ལྟ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་གནང་ཡ་ནི་ཁེ་ཕན་ཅིག་ག་རེ་འདུག་ཞུས་པ་ཡིན་ན། རྒྱལ་སྤྱིའི་གི་སྡིངས་ཆའི་ནང་ལ་བོད་ཀྱི་འགྲེམས་སྟོན་ཁང་ཁྱབ་བསྒྲགས་ཤུགས་ཆེན་པོ་ཡོད་ཡ་ལ་ད་ཅིག་ང་ཚོས་དེ་ཁེ་ཕན་ཞིག་མཐོང་གི་འདུག་གང་ལ་ཞེ་ན་ད་ལྟ་གོ་སྒྲིག་གནང་མཁན་International Council of Museumགྱི་ཁོ་རང་ཚོ་གི་དྲ་རྒྱ་ཅིག་གསར་འཛུགས་གནང་བཞག་དེ་Museum of the Worldལབ་ཅིག་དེའི་ནང་ལ་ཨ་ནི་ད་ཅིག་ད་རེས་ང་ཚོ་གི་International Museumརྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ནང་མཉམ་ཞུགས་གནང་མཁན་ཚང་མས་ཀྱི་སོ་སོ་གི་ལས་རིམ་ག་རེ་ཡིན་མིན་དྲ་རྒྱའི་ནང་ལ་མར་བླུགས། དེ་ཚོ་ཚང་མ་ད་ཅིག་འཛམ་བུ་གླིང་ནང་ལ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཆ་ཤས་གནང་མཁན་ཚང་མས་གཟིགས་ཐུབ་པ་དང་། དེ་མ་ཡིན་པའི་དྲ་རྒྱའི་ནང་ལོགས་ལ་ད་དེ་ད་ལྟ་ས་ཁྲ་དེ་ཅིག་ཡིན་པ་ཡིན་ན། དེ་ས་ཁྲ་དེ་ཡིན་པ་ཡིན་ན་དེའི་ནང་ལ་ད་ཅིག་འགྲེམས་སྟོན་ཁང་ཆ་ཤས་གནང་མཁན་ཚང་མས་ཀྱི་དེའི་ནང་ད་ག་ས་འགྲེམས་སྟོན་ཁང་ཐོ་གཞུང་དེ་དེའི་ནང་སླེབས་བསྡད་ཀྱི་འདུག་ད་ལྟ་དེ་གི་དྲ་རྒྱའི་བརྒྱུད་ནས་ཨ་ནི་དེ་འདྲ་Tibet Museumsལབ་ནས། Tibet Museumལབ་ནས་searchདེའི་ནང་searchགནང་བ་ཡིན་ན། ཨ་ནི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་བྱས། ཨ་ནི་ད་ལྟ་ཨ་རི་གི་ཡང་དེའི་འོག་ལ་བོད་ཁང་དང་དེ་ཚོའི་གི་ལས་རིམ་ཚང་མ་དེ་ནང་ཐོན་ཡོང་གི་འདུག་མ་ཟད་ད་དེའི་ནང་ལ་འགྲེམས་སྟོན་ཁང་གི་དེའི་ནང་ལ། སྤྱིར་བཏང་དེའི་ནང་exhibitionདང་eventདང་educational programདང་དེ་ཚོ་ཚང་མ་ད་ལྟ་དྲ་རྒྱ་དེའི་བརྒྱུད་ལམ་བརྒྱུད་ནས་གཟིགས་ཐུབ་ཡས་ཅིག་ཁོ་རང་ཚོ་མཐུན་རྐྱེན་བསྐྲུན་བཞག་ཨ་ནི་ང་ཚོ་གི་དམིགས་ཡུལ་གཞིར་བཟུང་ད་རེས་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞི་གཙོ་བོ་ཟེར་ནས་ཨ་ནི་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཡོང་བའི་གི་ཨ་ནི་རེ་བ་ཞུ་གི་ཡོད། ཨ་ནི་མཐའ་མ་དེ་ལ་ཨ་ནི་ད་རེས་དབུ་འབྱེད་མཛད་སྒོའི་ཐོག་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་དང་སློབ་གྲྭ་ཁག་གི་དབུ་འཛིན་དང་སློབ་སྤྱི་རྣམ་པ་ཨ་ནི་དམིགས་བསལ་གྱིས་ང་ཚོ་གི་དེ་ལ་གདན་འདྲེན་ཞུས་ཡོད། ཨ་ནི་ད་རེས་ཀྱི་གོ་སྐབས་དེ་ཟིན་བྱས་ཨ་ནི་ཚང་མ་ལ་འབོད་སྐུལ་ཅིག་ཞུ་འདོད་བྱུང་། སྤྱིར་བཏང་ད་ལྟ་ང་ཚོ་གི་རྡ་རམ་ས་ལ་ལ་ཡུལ་སྐོར་སྤྲོ་འཆམ་པ་དང་ཨ་ནི་སྐུ་མགྲོན་མང་པོ་ཅིག་དེ་ལ་ཆེད་ཕེབས་གནང་གི་ཡོད་རེད། ཨ་ནི་ང་ཚོའི་གི་གཞུང་འབྲེལ་གྱི་སྐུ་མགྲོན་ཡིན་པ་ཡིན་ན་དེའི་གི་ད་ཅིག་རྡ་རམ་ས་ལ་གི་ལས་རིམ་ནང་ལ་བོད་ཀྱི་འགྲེམས་སྟོན་ཁང་ནང་ལ་གཟིགས་སྐོར་ཕེབས་ཏེ་ད་རྟག་ཏུ་ད་ཅིག་ང་ཚོ་གི་ལས་རིམ་ནང་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་ད་གཞུང་འབྲེལ་མ་ཡིན་ཚོགས་པ་འགའ་ཤས་ཀྱིས་ད་དེ་འདྲའི་དེ་ནང་ཕེབས་ཀྱི་ཡོད་རེད། ད་ལྟ་དཔེར་ན་IDNའདྲ་ཞུས་པ་ཡིན་ན་རྟག་ཏུ་ཁོ་རང་ཚོ་སྐུ་མགྲོན་དེ་ལ་གདན་འདྲེན་ཞུས་ཀྱང་གཟིགས་སྐོར་ཕེབས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་གིས་ད་ལྟ་ང་ཚོ་གི་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་མང་པོ་ཞིག་བཏང་སྐུ་ངལ་མང་པོ་ཞིག་བསྐྱོན་བྱས་ད་ལྟ་འགྲེམས་སྟོན་ཁང་ཅིག་བོད་ཀྱི་གནད་དོན་ངོ་སྤྲོད་ཞུ་ཡའི་ཆེད་དུ་བཙུགས་ཡོད་རེད། དེ་ལ་རྣམ་པ་ཚོ་གིས་དེ་ཚེ་སྐུ་མགྲོན་དེ་ཚོ་དེ་ལ་རྡ་རམ་ས་ལ་ཕེབས་དུས་དེ་ལ་གཟིགས་སྐོར་ཕེབས་ཐུབ་ན་ཐུགས་ཕན་ཆེན་པོ་ཡོང་བའི་རེ་བ་འདུག་དེ་གས་རྣམ་པ་ཚོ་དེ་ལ་ད་ཅིག་དགོངས་པ་བཞེས་རོགས་ཅེས་ཞུ་བས། དེ་བཞིན་ཨ་ནི་སྤྱིར་བཏང་ད་ལྟ་རྒྱ་གར་དང་ཕྱི་རྒྱལ་གྱི་ཁག་ནང་དུ་ཡིན་པ་ཡིན་ན་སློབ་གྲྭ་ནང་གི་སློབ་ཕྲུག་དེ་ཚོ་ཡང་འགྲེམས་སྟོན་ཁང་ནང་གཟིགས་སྐོར་ཁྲིད་ཡས་ཀྱི་ཅ་ཅིག་ཁོ་རང་ཚོ་གི་དེ་འདྲའི་ཅིག་ལས་རིམ་ཅིག་མང་པོ་ཅིག་སྤེལ་གྱི་འདུག་ཨ་ནི་སྤྱིར་བཏང་འགྲེམས་སྟོན་ཁང་ནང་ཕེབས་པ་ཡིན་ན་སློབ་གྲྭ་ནང་ལ་སྤྱིར་བཏང་ང་ཚོ་གི་བོད་པའི་ལོ་རྒྱུས་དང་རིག་གཞུང་དེ་འདྲའི་ངོ་སྤྲོད་ཞུ་གི་ཡོད་རེད། ཡིན་པས་ན་འགྲེམས་སྟོན་ཁང་ནང་དངོས་སུ་ཕེབས་ན་ཚོར་བ་མ་འདྲ་ཞིག་དང་ཨ་ནི་ཅིག་སློབ་སྦྱོང་མ་འདྲ་ཅིག་རག་ཡས་ཀྱི་ལ་ཨ་ནི་དགེ་མཚན་ཆེན་པོ་མཐོང་གི་འདུག་དེ་བས་ཀྱི་དེ་སོང་ཙང་ཨ་ནི་ངས་ལ་ད་ལྟ་སློབ་གྲྭ་གི་འགན་འཛིན་དང་སློབ་སྤྱི་རྣམ་པ་ལ་ལོ་གཅིག་ནང་ཐེངས་མ་གཅིག་ད་ཅིག་སློབ་གྲྭའི་སློབ་ཕྲུག་རྣམ་པ་ཚོ་འགྲེམས་སྟོན་ཁང་ནང་གཟིགས་སྐོར་ཕེབས་ཀྱི་ལས་རིམ་ཅིག་གོ་སྒྲིག་གནང་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་བས་དེ་གས་ངས་ཚང་མ་ལ་ད་ཅིག་འབོད་སྐུལ་ཅིག་ཞུ་འདོད་བྱུང་། ཨ་ནི་ཐུགས་རྗེ་གནང་།